ཨེམ་ཆི་ལགས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ལགས། ཨེམ་ཆི་ལགས་དེ་རིང་ང་ཚོའི་བརྗོད་གཞི་དེ་གཙོ་བོ་མིག་འགྲིབ་ཆེད་ཀྱི་ཕྱག་ལེན་འདི་སྐོར་ཡིན། ཨ་ནི་ཨེམ་ཆི་ལགས་ཀྱིས་མཁའ་འགྲོ་དབྱངས་དགའ་ལགས་ཀྱི་སྐུ་མདུན་རེད། རྒན་དཔལ་ལྡན་རྒྱལ་མཚན་ལགས་སྐུ་མདུན་ནས་ཨ་ནི་མིག་འགྲིབ་ཆེད་ཀྱི་ཕྱག་ཕྱག་ལེན་འདི་ག་ལ་བཀའ་སློབ་ག་རེ་བྱུང་ཡོད་པ་དང་སྐུ་ཡོན་ག་རེ་བྱུང་ཡོད་པ་དེ་ཐུགས་གཟིགས། ང་ཚོ་ཨ་ད་ལྷན་ཚོགས་ཀྱི་དེ་ལ་ཨ་ནི་ལས་གཞི་གལ་ཆེན་པོ་ཞིག་ག་ནས་ཨ་ནི་ཡར་བཅར་བ་ཡིན། འདི་ཅིག་བཀའ་སློབ་གནང་གནང་ཞུ་ཡས་ཡིན། ཨ་ནི་དཔེར་ཆ་བཞག་ན་ང་ཚོ་ད་དེང་སང་དུས་ཚོད་ལ་ཨ་ནི་རྒྱ་གར་ཚེ་ཡི་རིག་བྱེད་ཀྱི་དེ་འདྲའི་རྗེས་འཛིན་པ་དེ་འདྲའི་ཐུག་ནས་རེད། ཕྱི་ལུགས་སྨན་པ་དེ་འདྲའི་ཐུག་པ་ར་ཅིག་ནས་རེད། ཁོང་ཚོས་སྤྱིར་བཏང་གསོ་བ་རིག་པ་ལ་ངོ་མཚར་ཆེན་པོ་ཞེ་པོ་ཅིག་འདུག་ནད་ཐོག་སྒང་ལ་དཔེ་ཁ་ཡོད་ལག་ཡོད་ཕན་ཡོན་ཆེན་པོ་འདུག་དེ་ཡིན་ནའི་ཁྱེད་རང་ཚོ་གཤག་བཅོས་དེ་འདྲའི་ལག་ལེན་ཅིག་མི་འདུག་ཨ་ལབ་ནས་ཤུགས་ཆེན་པོ་ཁོང་ཚོས་གསུང་གི་འདུག་ལགས། སོང་ཙང་ང་ཚོས་ད་ག་ཞུ་རེད་ཅིག་མ་བདེ་ཤེས་ཤེས་ག་ནས་སྤྱིར་བཏང་ང་ཚོའི་གཞུང་ནང་ལ་མེད་པ་མ་རེད། གཞུང་ནང་ལ་ཅིག་གི་རྨ་གི་ལེའུ་ཡིན་ནའི་རེད། ང་ཚོའི་གི་དཔྱད་ཀྱི་ལེའུ་ཡིན་ནའི་རེད། ཆ་བྱད་དེ་འདྲའི་ཐོག་ལ་གཞུང་ནང་ལ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད་དེ། ཡིན་ནའི་ད་ང་ཚོ་སྐབས་བབ་ཀྱི་དུས་ཚོད་ལ་ང་ཚོའི་གི་ད་ལག་ལེན་རྦད་ཉམས་བསྡད་པ་སོང་ཙང་ང་ཚོ་ཅིག་གཞོན་སྐྱེས་ཞུས་ནས་མ་ཟེར་རེད། གསོ་བ་རིག་པའི་རྗེས་འཛིན་པ་མང་པོ་ཅིག་ལ་ཁ་སྐྱེངས་པོ་ཆགས་བསྡད་ཡོད་འདུག་རིམ་པས་རིམ་པས་ད་དེ་དངོས་ཡོད་ནི་རེད། ཨ་ནི་གཤག་བཅོས་ཀྱི་ལག་ལེན་ད་ཧ་ལམ་ད་མེད་པ་འདྲ་བོ་ཆགས་བསྡད་ཡོད་རེད། སོང་ཙང་ད་ཨེམ་ཆི་ལགས་ཐུགས་རྗེ་གཟིགས། ཨེམ་ཆི་ལགས་ལ་དེ་ཡི་ཉམས་ལེན་ལག་ལེན་གྱི་དེ་འདྲའི་རིན་ཐང་ཆེན་པོ་ཅིག་ཡོད་དེ་ཨ་ནི་ཐུགས་རྗེ་གཟིགས། ང་ཚོ་ད་ལྟ་ཡོད་བཞིན་པ་རེད། འབྱུང་འགྱུར་གྱི་གཞོན་སྐྱེས་གསོ་བ་རིག་པའི་རྗེས་འཛིན་ཡོད་མཁན་ཚང་མ་ལོ་ལ་ཨ་ནི་བཀའ་དྲིན་གནང་རོགས་གནང་ཞུ། ལགས་སོ། ལགས་སོ། ད་ད་ལྟ་འདི་ནས་རྡ་རམ་ས་ལ་ཨ་ནི་མཁས་པའི་གི་ལྷན་ཚོགས་ཀྱི་ཨ་ནི་ཟད་གྲོན་ལགས་ཀྱིས་སྐུ་ཚབ་གནང་ནས་ང་ལ་ཡ་ཨ་ནི་འདུག་སེ་བྱས་ནས་ཨ་ནི་བཅར་འདྲི་རེ་ཅིག་གནང་བ་རེད། དམིགས་བསལ་དམིགས་བསལ་དེ་བོད་ཀྱི་མིག་གི་ཨ་ནི་གཤག་བཅོས་རིག་པའི་སྐོར་ལ་རེད་ཤག་དེའི་ང་སྒེར་དེར་ཕྱོགས་བྱས་ནས་ལོ་རྒྱུས་དང་འབྲེལ་བྱས་ནས་རེད། སོང་ཙང་ད་ངེད་ཀྱི་དེ་འདིའི་སྐོར་ལ་ཡ་ད་ང་ཅིག་གི་ཞེ་པོ་དགའ་པོ་བཏང་རྒྱུ་ཡོད་ཅིག་གི་ག་རེ་ཅིག་ཞེ་པོ་དགའ་ཤེས་ཀྱི་ཡོད་བྱས་ནས་བག་ཆགས་བཞག་ཡ་དེ་མི་འདུག་དེ་ད་སོ་སོས་ཀྱི་གང་ཤེས་པ་དེ་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཚིག་གཅིག་ལས་མེད་ནས་ཨ་ནི་སྦས་གསང་དང་ཅིག་ག་རེ་ཟེར་དགོས་རེད། སྒྲོ་འདོགས་རེ་སྤངས་བྱས་ནས་ཨ་ནི་འདུག་སེ་ཞུ་རྒྱུ་ཡོད། ད་དུ་ཕན་གསོལ་མིན་ནི་ད་དཔྱད་གཞི་གནང་རྒྱུ་རེད་མ་གཏོགས། ཨ་ནི་ངས་ཞུས་པ་དེ་གས་མཐའ་གཅིག་ཏུ་ཨ་ནི་ཡིན་བྱས་དང་ཐག་གཅོད་ཞུ་མེད། དཔྱད་གཞི་གནང་རོགས་གནང་། ད་ཚང་ད་ཕྱིས་སུ་སྐུ་ན་གཞོན་གཞོན་ཡང་ཅིག་མང་པོ་ཡོད་རེད། ཨ་ནི་དཔྱད་གཞི་གི་ཚུལ་དུ་ཡ་ཨ་ནི་སྔོན་མ་ཡང་ཞུས་པའི་དོན་དུ་ཡིན་ནའི་དེ་འདྲ་ཞིག་ཡིན། དཔྱད་གཞི་འདུག་ཟིན། ད་དེ་ནས་བཀའ་གནང་ན་རེད། ང་རང་ལ་དྲི་མཁན་བྱུང་། བོད་ཀྱི་ཨ་ནི་གཤག་བཅོས་ཡོད་མ་རེད་པས་ཟེར་མཁན་བཟོ་འདྲ་དེ་འདྲ་དང་། ཨ་ནི་ཅིག་ཁྱོད་ཚོ་མེ་བརྒྱབ་ཁྲག་བརྒྱབ་བྱེད་དུས་ཙམ་པ་ན་ཚ་བཏང་གི་མ་རེད་པས་ཟེར་མཁན་བཟོ་འདྲ། ཧ་ལམ་ཅིག་བླུན་རྟགས་ཚ་བའི་བཟོ་འདྲ་འདྲ་བཤད་ཀྱི་འདུག་དེ་འདྲ་རང་ལ་ཡིན་ནའི་ཡོང་མྱོང་། ཨ་ནི་མིག་གི་གཤག་བཅོས་དེ་ད་ལྟ་གཙོ་ཆེ་ཤོས་དེ་ང་རའི་གི་སློབ་སྦྱོང་ཞུ་ས་དེ་ཨ་ནི་མཁའ་འགྲོ་དབྱངས་དགའ་ལགས་རེད་དང་པོ། དེ་ནས་དམར་ཁྲིད་ཆ་ཚང་ལག་ལེན་ཞུ་ས་དེ་རྒན་དཔལ་ལྡན་རྒྱལ་མཚན་གྱི་དྲུང་ནས་རེད། རྒན་ལགས་རང་གིས་ཨ་ནི་བི་གའི་འདུག་བྱས་ནས་མཛུབ་ཁྲིད་གནང་བྱས་ནས། མཛུབ་ཁྲིད་ཟེར་ནའི་མི་འདུག་དམར་ཁྲིད་ཟེར་ནའི་མི་འདུག་བ་འདུག་རྒན་ལགས་ཀྱིས་གནང་བ་རེད། མཁའ་འགྲོ་ལགས་དབྱངས་དགའ་ལགས་ཚང་ཞལ་ཁྲིད་རེ་ཞིག་གནང་བ་རེད། འདུག་འདུག་རེད་འདུག་འདུག་རེད་བྱས། དམར་ཁྲིད་ནད་པ་དངོས་གཞིའི་སྒང་ལ་ཡ་ལག་ཁྲིད་དམར་ཁྲིད་གནང་མཁན་རྒན་ལགས་རེད། འདུག་རེད། མིག་གི་དེའི་གི་གཤག་བཅོས་ཀྱི་དེ། མ་གཞི་སྔོན་ལ་ངེད་ཀྱི་འདི་དང་འབྲེལ་བ་ཡོད་པའི་གི་ཨ་ནི་གནས་ཚུལ་ཁ་ཤས་ཞུ་འདོད་བྱུང་། གང་ཡིན་ཟེར་ན། ཁྱོད་ཚོ་གཤག་བཅོས་ཡོད་མ་རེད་པས། གཤག་བཅོས་སྔོན་མ་སྔོན་མ་ནས་ཡོད་ས་རེད། ཡོད་ས་རེད་མ་རེད། ཡོད་རེད། ཏན་ཏན་ཡོད་རེད། ཡོད་པའི་གི་ནང་ནས་ཚད་ག་པར་སླེབས་ཀྱི་འདུག་ཟེར་ན། སྙིང་གཤག་བཅོས་བྱེད་ཀྱི་འདུག་ཨ་ནི་དེ་དེ་བཞིན་གྱི་ཀླད་པ་གཤག་བཅོས་བྱེད་ཀྱི་འདུག་ཨ་ནི་སྐབས་དེ་དུས་ཙམ་པའི་གི་ཨ་ནི་འཛམ་གླིང་གཞན་དག་ལ་ཨ་ནི་གཞི་ནས་ཨ་ནི་སྐྱེ་བ་ལེན་རྒྱུ་རེད་ཤག་བྱས་ཙང་ང་ཚོ་སྔོན་ཐོན་རེད་ཟེར་ནས་ཨ་ནི་བཤད་ནས་མ་འགྲིག་པ་མི་འདུག་རེད་པ། ལོ་ཕལ་ཆེར་སྟོང་ཕྲག་མང་པོའི་སྔོན་ལ་ལས་ཀ་དེ་བྱེད་ཀྱི་འདུག་དཔེར་ན་ཨ་མི་རི་ཀའི་རྒྱལ་ཁབ་ཆགས་ནས་ལོ་ཕལ་ཆེར་ཧ་ལམ་200མ་ཟིན་ཙམ་ཞིག་འགྲོ་གི་ཡོད་རེད། དེའི་སྔོན་ནས་ཨ་ནི་ང་ཚོས་གོམ་པ་སྤོས་བྱས་ནས་འདུག་བྱུང་ཤག་དཔེར་ན་ཆ་བཞག་ན། གཏེར་སྟོན་གྲགས་པ་མངོན་ཤེས་ལ་སོགས་པ་སྙིང་གཤག་བཅོས་བྱས་རེད་པ། སྙིང་གཤག་བཅོས་བྱས་བྱས་ནས་སྐབས་དེར་ཙམ་ལམ་འགྲོ་དེ་མ་བྱུང་བ་འདྲ། སྙིང་གཤག་བཅོས་བྱས་ནས་ཁོང་དགེ་རྒན་གྲོངས་དང་། དགེ་རྒན་གྲོངས་བྱས་ནས་མ་གཞི་དེ་ལག་ལེན་ཡོད་ས་གྲོངས་ནས་ཨ་ནི་འགྱོད་བཤགས་དེ་མ་སོང་ཨ་ནི་ག་རེ་ཟ། དགོན་པ་108བྱས་ནས་བཞེངས། ཨ་ནི་བདུན་ཕུད་དགའ་ལྡན་ཆོས་འཁོར་ཟེར་དེང་སང་ལྷོ་ཁའི་ནང་ཡོད་རེད། བདུན་གྱི་ཨ་ནི་ཕུད་དེ་དགའ་ལྡན་ཆོས་འཁོར་ཟེར། ཕུད་ག་རེ་ཕུད། ས་ཕུད་རྡོ་ཕུད། དགོན་པ་108བཞེངས་ཡག་གི་སའི་ཕུད་རྡོའི་ཕུད། ཨ་ནི་ས་ཕུད་རྡོ་ཕུད་ཕུད་དེ་ཨ་ནི་དགའ་ལྡན་ཆོས་འཁོར་བཞེངས། དགོན་པ་དེ་བཞེངས། འདི་འདྲའི་གི་ཨ་ནི་ལོ་རྒྱུས་ཡོད་རེད། སྙིང་གཤག་བཅོས་བྱས། སྙིང་གཤག་བཅོས་བྱེད་བསམ་པ་དེ་ཚད་མཐོ་པོ་རེད་པ། དེ་འདི་འདྲ་ལོ་རྒྱུས་མེད་པ་ཅིག་མ་རེད། གཅིག་དེ་འདྲ་རེད། གཉིས་ལ་ཡིན་ན་འདི་ལས་ཕར་ཐག་རིང་ཙམ་ཞུས་པ་ཡིན་ན། ག་རེ་ཟ། ད་ལྟ་བོད་ཀྱི་བཙན་པོ་རེད། བོད་ཀྱི་བཙན་པོ་ད་ལྟ་སྟག་རི་གཉན་གཟིགས། སྟག་རི་གཉན་གཟིགས་ཟེར་ཙམ་པ། ཨ་ནི་ཁོང་གི་སྤྱན་ཕྱེས་པའི་གི་ལོ་རྒྱུས་ཡོད་རེད། ཁོང་གི་སྤྱན་ཕྱེས་པའི་སྐབས་སུ་སྨན་པ་དེ་འ་ཞའི་ཡུལ་ནས་སྨན་པ་གདན་དྲངས་ནས་ཨ་ནི་སྤྱན་ཕྱེས། སྤྱན་ཕྱེས་ཚར་བ་དང་སྐྱིད་ཤོད་སྟག་མོ་རི་ལ་གཉན་འགྲོ་བ་གཟིགས། སྐྱིད་ཤོད་ཟེར་ན་ཨ་ནི་ལྷ་ས་ཟེར་གྱི་ཡོད་རེད། ལྷ་ས་ལ་དེ་སྔ་ལྷ་ས་ཟེར་གྱི་མི་འདུག་ཨ། སྐྱིད་ཤོད་ཟེར་གྱི་འདུག་ཨ། སྐྱིད་སྟོད་སྐྱིད་སྨད་གཉིས། བོད་ཀྱི་ལུང་པ་རྙིང་པ་ཕལ་ཆེར་ལ་སྟོད་སྨད་གཉིས་གཉིས་འདུག་ད་ནི་ཆ་བཞག་ན་ང་རང་སྐྱེས་ས་གྲོ་མོ་ལ་ཡིན་ན་གྲོ་མོ་སྟོད་སྨད་གཉིས། ཕག་རི་ཆ་བཞག་ན་ཕག་རི་སྟོད་སྨད་གཉིས། སྲམ་ལ་ཆ་བཞག་ན་སྲམ་སྟོད་སྲམ་སྨད་གཉིས། དུད་སྣ་ལ་ཆ་བཞག་ན་དུད་སྣ་སྟོད་སྨད་གཉིས་གཉིས་གཉིས་ཡོད་པ་ནང་བཞིན་གྱི་ལྷ་ས་ལ་ཡིན་ནའི་སྐྱིད་སྟོད་སྐྱིད་སྨད་གཉིས། ཨ་ནི་སྐྱིད་ཤོད་ཟེར་ན་ལྷ་ས་ལ་ཡང་སྟག་མོ་རི་ཟེར་བ་རི་གཅིག་གི་མིང་རེད། གཉན་འགྲོ་བ་གཟིགས་པའི་ཨ་ནི་སྟག་རི་གཉན་གཟིགས་ཟེར། བོད་ཀྱི་ཨ་ནི་རྒྱལ་པོ་གཅིག་གི་སྤྱན་ཕྱེ་བའི་ལོ་རྒྱུས་དུས་ད་ལྟའི་བར་དུ་ཡིན་ནའི་ཡིག་ཆའི་ཐོག་ལ་ཡང་ཨ་ནི་ཁུངས་སྐྱེལ་ར་སྤྲོད་ཁོ་རང་ཐུབ་པ་འདི་རེད་མ། ད་ག་བཤད་ནས་ཨ་ནི་ཞིག་གཏམ་བཤད་ལོང་བཤད་རབ་འདི་འདྲས་མ་རེད། རེད་དེ་ཨ་ནི་ཨེམ་ཆི་སུ་རེད་ཟེར་ན་ཨེམ་ཆི་འ་ཞའི་ཡུལ་ནས་སྨན་པ་གདན་དྲངས། འ་ཞའི་ཡུལ་ནས་སྨན་པ་གདན་དྲངས་ཟེར་འ་ཞ་ག་པར་རེད་ཟེར་ཙམ་པ། གསལ་ལ་མ་གསལ་ལ་དེ་འདྲ་ཞིག་འདུག་ད་ཁ་ཅིག་གིས་ཟེར་ན་ད་འ་ཞ་ཨ་མདོའི་ཕྱོགས་དེ་བ་རེད་ཟེར། ད་ག་ཡམ་ཡམ་ཡམ་ལ་ཡ་ཨ་ནི་ཅིག་བཤད་འགྲོ་གི་ཡོད་མ་གཏོགས་ཨ་མདོའི་ས་ཆ་དེ་དང་དེ་བཞིན་གྱི་ཨ་ནི་གསལ་བཤད་ཅིག་ཆགས་མི་འདུག་འ་ཞ། ཁ་ཤས་ཟེར་ན་ཕལ་ཆེར་ཕྱི་ལོགས་དེ་བ་མེད་འགྲོ། ག་རེ་ཟ། སྟག་གཟིག་ཡུལ་དེ་བ་མེད་འགྲོ་གསུངས་ཡོད་རེད་མི་འདུག་དེ་ང་རང་དེའི་སྐོར་ལ་འ་ཞ་དེ་ཞེ་དྲག་དོ་ཁུར་བྱས་ནས་འཚོལ་བ་ཡིན། ཡིག་ཆ་དེ་འདྲ་མང་དག་ཅིག་ནང་འཚོལ། ད་རྒན་དམ་པ་ལགས་བཀའ་འདྲི་ཞུས་ཡོད་མེད་འགྲོ། ད་ཡག་པོ་དྲན་གྱི་མི་འདུག་འཚོལ་དུས་ཙམ་པ་ག་རེ་རྙེད་སོང་ཟེར་ན་འ་ཞ་དེ་མར་ཨ་མདོའི་ཕྱོགས་དེ་བ་ཡོད་པའི་བཟོ་ཞིག་ཁ་ཕྱོགས་དེ་བསྟན་པ་ཙམ་མ་གཏོགས་ད་མཛུབ་གུ་བཙུགས་ཐུབ་པ་མི་འདུག་ཨ་མདོའི་ཕྱོགས་དེ་བ་ཡོད། ད་ཨ་མདོའི་ཕྱོགས་དེ་བ་ཡིན་ཤག་བསམ་བྱས་བསྡད་པའི་སྐབས་ལ་བར་ལམ་ཅིག་ནས་ཨ་མདོའི་མཁས་པ་དེ་ཚོས་ཀྱི་ད་ཕལ་ཆེར་དམུ་དགེ་བསམ་གཏན་དང་ཁོ་རང་ཚོ་རེད། ཁོ་རང་ཚོའི་ཡིག་ཆ་ཁག་ཅིག་གི་ནང་ལ་འ་ཞ་ཟེར་ཡ་དེ་ཨ་མདོའི་ཕྱོགས་ལ་ཡོད་མ་རེད། འ་ཞ་ཟེར་ཡ་དེ་སྟོད་མངའ་རིས་ཀྱི་ཨ་ནི་ཁོངས་གཏོགས་ཀྱི་ཨ་ནི་ས་ཆ་ཞིག་རེད་ཟེར་ནས་ཐག་བཅད་ནས་ཡིག་ཆ་བཀོད་གནང་ཤག་ད་དེ་ནས་ང་བློ་བདེ་པོ་ཞེ་པོ་བྱུང་། སྔོན་མ་ང་དོགས་པ་ཡོད། ཨ་མདོའི་ནང་ལ་འ་ཞ་ཡོད་ཟེར་ཙམ་པ་ཁྱོན་ནས་ཡར་མར་འཚོལ་ནས་རྙེད་ཀྱི་མི་འདུག་ད་དེའི་དོན་དག་ལ་དཀའ་ལས་དགའ་རོགས་རྒྱག་ཡིན། ཨ་ནི་བྱེད་དུས་ཙམ་པ་ད་སྟོད་ཕྱོགས་ལ་ཡོད་པ་དེ་རང་རང་ཕལ་ཆེར་སེམས་ནང་ལྷང་ལྷང་རེ་ཞིག་དྲན་བྱས་འདི་རེ་ཞིག་བསྡད་ཀྱི་འདུག་དེ་འདྲའི་གཅིག་ལ་ཨ་ནི་དབྱིན་ཇིའི་གི་ས་བཀྲ་ཞིག་འདུག་ས་བཀྲ་དེ་བལྟས་བྱས་ནས་ས་བཀྲ་ང་ད་དབྱིན་ཇིའི་སྐད་དེ་ཡིག་ཐོག་ལ་བྱ་ལོང་བ་ལྟ་བུ་རེད་དེ། ས་བཀྲ་བལྟས་ཡོང་དུས་ཙམ་པ་སྟོད་ཕྱོགས་ཀྱི་ཨ་ནི་ཐག་ཉེ་པོ་ཡོད་པའི་ཨུ་རུ་སུ་གི་ས་མཚམས། ས་མཚམས་ཐག་ཉེ་པོ་ཞིག་ལ་ཨ་ཤ་ཟེར་འདུག་ཨོ་ད་དཀོན་མཆོག་སྟབས་ཡག་ད་ཡིན་ན་འགྲིག་སོང་། ཨ་ཤ་ག་ནས་ཡིན། ཨ་ཤ་རེད། ཟེར་ཙམ་པ་ད་དེང་སང་དེ་ཨུ་རུ་སུ་འོག་ལ་ཡོད་ས་རེད། ས་ཆ་དེ། ཨ་ནི་བར་ལམ་དེ་གི་ད་ཨུ་རུ་སུ་ཁ་ཐོར་ཕྱིན་ཡོད་རེད། ཁོ་རང་བཙན་ཐོབ་ཡིན་ན་རང་སྐྱོང་ཐོབ་ཡོད་དང་གང་ཤེས་མི་ཤེས། ད་གང་ཅི་བོད་ས་སྟོད་མངའ་རིས་ཕྱོགས་ཀྱི་ཐག་ཉེ་གི་ཨ་ནི་ཨུ་རུ་སུ་གི་མངའ་ཁོངས་འོག་ལ་འདུག་ཨ་ཤ་ཟེར་རྒྱབ་ཤག་ཨེ་ནི་བྲིས་ཡོད་དོ། ཨ་ཤ། ཨ་ཤ་དེ་འདྲ་རེད་ཤག་འོ་ད་དེ་ནས་གང་ལྟར་སྔ་མ་བོད་འོག་ ཟེར་བ་འདི་གི་སྨན་དེ་ཨ་ཤ་ཅིག་འདི་འདྲ་རེད་ཤག་མིག་ཕྱེ་ཤག་ལོ་རྒྱུས་དེ་འདྲ་ཞིག་འདུག་ད་དེ་ནས་གཅིག་ལ། ད་རུང་དེ་ལས་ཏོག་ཙམ་རིང་ཆ་བཞག་ན། 1980 གྲངས་ནང་རེད། 1980 གྲངས་ནང་ལ་ཨ་ནི། ད་རྒྱ་མི་གིས་བོད་ཀྱི་ས་ཁུལ་མང་པོ་ཞིག་ལ་དམག་བཞག་འདུག་བ། གཅིག་གི་ག་རེ། གནའ་རབས་ཀྱི་མཁར་གྱི་མཁར་ཤུལ་རོབ་དེ་འདྲ་དང་ཨ་ནི་ག་རེ་ཟེར་དགོས་རེད། སྔོན་མ་ག་རེ་ཟེར་དགོས་རེད། ད་ཅིག་བོད་ཀྱི་དགོན་པ་རྙིང་པ་རོབ་དེ་འདྲ་དང་ལོ་རྒྱུས་རྙིང་པ་ད་དམག་ས་ས་ཆ་ག་པར་དམག་བཞག་ཟེར་ན་ཡར་ཀླུང་གི་གཡས་གཡོན་ལ་བཙན་པོའི་གི་བང་སོ་དེ་ཚོ་དམག་བཞག་དེ་ནས་བཤད་བྱས་ནས་སྟོད་གུ་གེའི་ཕྱོགས་ལ་གུ་གེའི་གི་མཁར་རྫོང་དེ་ཚོ་དམག་བཞག་དེ་ནས་ཕྱིན་བྱས་ནས་ཕར་བྱང་ནག་ཆུ་ཁ་དེ་བར་དམག་བཞག་ཕལ་ཆེར་80 གྲངས་རེད་ད། དེའི་ཁ་དེ་བ་ཡིན། མང་པོ་ཞིག་དམག་བཞག་དེ་ནས་མར་ཁམས་རྒྱུད་ལ་དམག་བཞག་དམག་ནས་ཁོ་ཚོས་ལོ་རྒྱུས་འཚོལ་གྱི་འདུག་ད་བོད་ཀྱི་ལོ་རྒྱུས་རྒྱལ་རབས་ག་འདྲ་ག་འདྲ་རེད་འདུག་འཚོལ། ད་ང་དེ་རིང་སེམས་པ་ཕར་ཚུར་འབྲེལ་བ་ཡོད་མ་རེད། ང་ཕལ་ཆེར་བོད་ཀྱི་ལྷ་སའི་བོད་སྐད་ཀྱི་བརྙན་འཕྲིན་འདི་རྟག་པར་ཉན་གྱི་ཡོད། འདི་རིང་བཤད་ཀྱི་འདུག་ད་ག་པར་ནག་ཆུ་དེ་བ་ཅིག་ལ་ཡ་ནི་ཁོ་ཚོས་མངགས་པ་ཡིན། མངགས་དུས་ཙམ་པ་ཨ་ནི་པའི་པུར་ཁང་རོ་ཁང་གཉིས་སོང་། ས་པེ་ཐོག་ས་གཅིག་གཉིས་མ་བྲུས་རོ་ཁང་གཉིས་སོང་། རོ་ཁང་དེ་ནི་ཨ་ནི་ཅ་ལག་མང་པོ་ཐོན་ཡོང་གི་འདུག་རྡོའི་བྲིས་འདུག་ཨ་ནི་པའི་ཁོ་རང་རྫ་མ་ཆག་དུམ་འདུག་རྫ་མ་ཆག་དུམ་དེ་ཚོའི་སྒང་ལ་ཡ་རི་མོ་ནག་པོས་ཀྱི་རྒྱན་ཤག་རི་མོ་ནག་པོ་དེ་ཚོ་ཕལ་ཆེར་བརྟག་དཔྱད་ཞིབ་འཇུག་མཐིལ་ཕྱིན་པ་བྱེད་དུས་ཙམ་པ་ང་ཚོ་རྒྱ་ནག་གི་ལུང་པ་ག་གེ་མོ་གཅིག་གི་བུ་མོ་ཚོས་ཀྱི་སྐྲ་ལ་འདོགས་བྱེད་ཀྱི་སྐྲ་རྒྱན་ཇི་ལྟ་བ་བཞིན་འདུག་འོ་དེ་བཤད། ད་ཡང་རྡོའི་བྲིས་རྙེད་སོང་། རྡོའི་བྲིས་རྙེད་དུས་ཙམ་པ་རྡོ་བཟོ་ལྟ་ཡག་པོ་གང་མིན་ཚད་འདུག་དེའི་རྡོའི་བྲིས་དེ་ང་ཚོའི་རྒྱ་ནག་གི་ས་ཆ་ག་གེ་མོ་གཅིག་གི་བཀྲམ་སྟོན་ཁང་ནང་གི་རྡོའི་བྲིས་དང་མི་གཅིག་བཟོས་པ་ནང་བཞིན་འདུག་འོ་ད་ཁྱོད། དེ་ནས་ང་རྣམ་རྟོག་ཆེན་པོ་ཞིག་ཟ། ཨོ་དཀོན་མཆོག་གསུམ། ད་ཕལ་ཆེར་གཏེར་སྟོན་རྫུན་མ་ཟེར་མཁན་ད་དེ་འདྲས་རེད། ད་ཕ་ནས་དབོར་ནས་དེ་སྦས་བཞག་གི་མ་རེད། ཁོང་ཚོ་སྔོག་ཡག་ཡིན་སྔོག་སྦས་ཡག་སྦས། དེ་དོགས་པ་བྱུང་། ད་འདི་ད་ག་ཚད་ཞོར་འཕྲོས་རེད་ཤག་ད་དེ་ནས་སྔོག་སྔོག་བྱས་ནས་ཁོང་ཚོས་སྔོག་དུས་ཙམ་པ་གང་བྱེད་ཀྱི་འདུག་ཟེར་ན། ཨ་ནི། ག་རེ་ཟ། རེད་རེད། འོ་ད་དེ་འདྲའི་སྐོར་ལ་མང་པོ་ཞིག་སྔོག་ནས་འོ་དེ་ཞིག་ང་དོགས་པ་རྣམ་རྟོག་དེ་འདྲ་བྱུང་། དེའི་སྐོར་ལ་དྷ་རམ་ས་ལའི་དཔེ་མཛོད་ཀྱི་ཨ་ནི་ད་མཁས་དབང་བཀྲ་ཤིས་ཚེ་རིང་ལགས་ལ་ངས་འདི་འདྲ་ཞུས་ཡིན། འོ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨོ་དཀོན་མཆོག་གསུམ། ཁྱེད་རང་གྱོང་པོ་བྱུང་སོང་། ད་ངན་པ་བྱས་ཤག་དེ་ཏན་ཏན་དེ་རང་རེད་འདུག་ང་ཡི་དེ་འདྲ་བྱུང་སོང་། ཁོ་རང་གིས་ཐུགས་མཉེས་པོ་ཞེ་དྲག་གནང་གི་འདུག་དོ་སྣང་བྱེད་མཁན་འདུག་བ་ཟེར། ད་དོ་སྣང་ཁ་ཐུག་བོང་གུ་འགྲོ་ཡག་ལམ་ཁ་ཁ་ཐུག་ཁེལ་སོང་བ་རེད་མ་གཏོགས་སྒོའི་ཁྲག་ལ་འཇགས་མ་རེད་ཞུས། འདི་འདྲ་རེད། ད་འདི་ནས་ཨ་ནི་མ་རིམ་པས་བཤད་ཡོང་དུས་ཙམ་པ་ད་ལྟ་འདི་འདུག་ཟེར། ཡང་ཕྱོགས་གཅིག་ནས་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་བཞག་པའི་ཡང་ཤོག་ལྷེ་དེ་འདྲ་ཅིག་རག་སོང་། ཤོག་ལྷེ་རུ་དེ་འདྲ་ཅིག་འདུག་ད་དེབ་ཡིན་ན་ཤོག་ལྷེ་རེད། ཁོང་ཚོ་དུས་དེབ་ཡིན་ན་ཞིག་ཡིན་པ་ཡོད། དེའི་ནང་ལ་ཡང་ཨ་ནི་ཆབ་མདོ་ས་ཆ། ཆབ་མདོའི་ས་ཆ་ལ་རེད་ཤག་ཆབ་མདོའི་གི་ད་ལྟ་ཁ་རུབ་ཟེར་དེ་རེད་ཤག་ཁ་ར་ཞབས་ཀྱུ་རུ་བ་རུབ། ཡི་གེ་ནང་ལ་ཁ་རུབ་ཟེར་དེ། ངས་རྗེས་ལ་བསམ་བློ་ཡག་པོ་བཏང་དུས་དེ་ཁ་རུབ་པ་ཡིན་བསམ། མའོ་ཁ་ར་ཁ་ར་མེད་ན་བསམ། ད་དེ་ང་རའི་བསམ་ཚུལ་ཙམ་མ་གཏོགས་ང་ལ་ཡང་ཁུངས་སྐྱེལ་མེད། མའོ་ཁ་ར་ཁ་ར་ཁ་ར་རུབ་སོང་བ། སྔ་མོའི་གི་བཙན་པོའི་གི་མཁར་གཅིག་མར་རུབ་བྱས་ནས་ད་ས་འོག་ལ་མར་ཐིམ་སོང་བ་ཅིག་དེ་འདྲ་ཞིག་རེད་བསམ། ད་གང་ལྟར་ཁ་རུབ་རེད། ཆབ་མདོའི་ཁ་རུབ་ནང་ལ་ས་བདག་གི་རྡོ་གི་སྤང་བདག་གི་རྡོ་གི་དེ་འདྲ་མང་པོ་ཞིག་ཡོད་རེད། འདི་ཁོ་ཚོ་ཕྱིན་བྱས་ཉམས་ཞིབ་བརྟག་དཔྱད་བྱས། ཁོ་ཚོ་བརྟག་དཔྱད་བྱེད་དུས་ཙམ་པ་ཨ་ནི་སྔོག་བཞག་སྔོག་དུས་ཙམ་པ་འདི་ཕལ་ཆེར་ཁང་པ་ཞིག་མར་རྡིབ་སོང་བ་ཞིག་རེད་ཤག་ས་རོ་དོར་ཚུར་སྤང་དུ་ཚུར་བཀོག་ས་ཚུར་བསམ་ཡོང་དུས་ཙམ་དེ་དཔེ་དེ་ཁོ་ར་ཅུང་གཞི་རྒྱ་ཆེ་བའི་གི་དེ་ནས་དཔེ་དེ་ཁོ་ར་ཁང་ཆེན་ཅིག་རེད་ཤག་ཨ་ནི་ཁང་པ་ཁང་མིག་དེ་ཚོ་ཏག་ཏག་ག་རེ་ཟེར་དགོས་རེད། ཕ་གི་ཁོང་ཚོ་ལ་ཡ་ཨ་ནི་ཐིག་བརྒྱབ་བྱས་ནས་བཙལ་ཐུབ་ཀྱི་འདུག་ཁང་པ་ཁང་ཆེན་དེ་ཚོ་ཐིག་བརྒྱབ་བྱས་བཙལ་ཡོང་དུས་ཙམ་པ་ཨ་ནི་དང་པོ་དེ་ལས་ང་ཚོའི་ཁང་པ་ཆུང་ཁང་མིག་གཅིག་གི་ནང་ལ་ཡ་གོ་དེ་བླུགས་སའི་གི་ཨ་ནི་ག་རེ་ཟེར་དགོས་རེད། ཁང་པ་ཆུང་ཆུང་ཞིག་འདུག་དེ་ཁོང་ཚོས་དཔྱད་གཞི་བྱས་ཤག་མར་པེ་ཅིང་ལ་ཕྱིན་བྱས་ནས། འདི་བྱེད་དུས་ཙམ་པ་སྐབས་དེ་དུས་ཙམ་པ་མིའི་རིགས་ཀྱི་གཙང་སྦྲ་བྱེད་ཤེས་པ་དང་སྒྲིག་འཛུགས་ཡོད་པ་ཅིག་ཚད་དེ་ག་ཚོད་སླེབས་ཤག་གོ་དེ་དེ་གང་བྱུང་མང་བྱུང་མ་གཡུག་པ་བྱས། གོ་དེ་གོ་དེ་རང་གཡུག་ས་རང་གི་ད་ས་ཆ་ཅིག་གཏན་འཁེལ་བྱས། འོ་དེ་འདྲས་བྱས་ནས་གཙང་སྦྲའི་གོ་རིམ་དང་ཨ་ནི་སྒྲིག་འཛུགས་ཡོད་པ་ཅིག་ལ་སླེབས་ཤག་སླེབས་པ། ད་དེ་ནས་ཡར་ཕྱིན་བྱས་ཨ་འབུ་འདི་བ་ཕྱིན་ཤག་གཟིམ་ཆུང་སྦུག་མ་འདི་བ་ཅིག་ལ་སླེབས་དུས་ཙམ་པ་ཨ་ནི་ག་རེ་འདུག་གས་ཟེར་ན། འདི་འདུག་ག་རེ་ཟ། རྡོའི་གི་ཅོག་ཙེ་རིང་པོ་ཅིག་མཐོ་པོ་ཞིག་འདུག་འདིའི་སྒང་ལ་ཡ་ཨ་ནི་འབྲུ་སྣ་ལྔ་གི་ འདི་འདུག་ཨ་ནི་གྲོ་ནས་སྲན་གསུམ་བྲ་བོ་སོ་བ་དེ་འདྲའི་འབྲུ་སྣ་ལྔ་གི་ཨ་ནི་འདུག་སེ་ཡ་བཤམས་བཞག་སྣོད་རུ་རྫ་མ་རུ་ཅིག་ནང་བཤམས་ཡོད་མི་འགྲོ། བཤམས་བཞག་དེའི་འབྲུ་རྡོག་དེ་ཚོ་ཤིན་ཏུ་ནས་ཆེན་པོ་འདུག་ང་རང་ཡ་མཚན་པ་ཅིག་ལ་དེ་ལོ་སྟོབས་ན་དེ་འདྲའི་ཕྱིན་ནས་མ་རུལ་བ་དེ་ཡ་མཚན་རེད་བསམ། ཡིན་ནའི་ད་བོད་ཀྱི་མཁའ་རླུང་དང་ཅིག་གཙང་མ་དང་འདི་འདྲའི་རིགས་ཤིག་མེད་ན་བསམ། གནམ་གཤིས་འབྲུ་རྡོག་ཆེན་པོ་འདུག་ཕལ་ཆེར་འདི་ལ་དཔྱད་ན་ཆོས་དར་ཚར་མེད་ར་བསམ་གྱི་འདུག་ཁོང་ཚོས་འདི་ལྷ་ལ་མཆོད་གནས་རེ་ཅིག་ཡུལ་ལ་མཆོད་གནས་ཅིག་མཆོད་ཀྱི་ཡོད་པའི་རིགས་རྟགས་ར་ཞིག་ཨ་ནི་མཐོང་གི་འདུག་དེ་འདྲའི་བཤད། ད་དེ་ནས་འབུ་འདི་བ་ཕྱིན་ཆད་ཁང་མིག་ཅིག་ནང་ལ་ལྟ་རི་ཙམ་པ་རོ་གཉིས་གསུམ་ཞིག་བཞག་རོ་ཨ་ནི་རྡོ་སྒྲོམ་ནང་ལ་གཡང་པགས་པའི་གཡང་སྒྲོམ་ནང་ལ་བླུགས་བཞག་དེ་ཚོ་ཚོ་རིམ་པས་ཅིག་བལྟས་པའི་སྒང་ལ་རོ་གཅིག་གཉིས་ཅིག་ནང་ལ་ཡང་འདིར་བཞག་མར་རུས་ཁོག་དེ་གའི་རིམ་པས་ལྷུ་ཤི་ཆེན་བརྟག་དཔྱད་བྱས་ཡོང་དུས་ཙམ་པ་ཀབ་ལི་གི་ཕྱོགས་བཞི་ནས་ཨི་ཁུང་ཕིགས་བཞག་ད་ཨི་ཁུང་ཕིགས་དུས་ཙམ་པ་ཨི་ཁུང་དེ་ཆེ་ཆུང་དེ་ག་རེ་ཟ་ང་ཚོའི་མཛུ་གུ་ཐར་ཐར་མཛུ་གུ་ཐར་ཐར་དེ་ནས་རེད་ཤག་ཨ་མཆོག་གི་ཕལ་ཆེར་ང་ཚོའི་སྒོ་བཞི་བསྡམས་ཟེར་ཡག་གི་ཟངས་དེ་ཕལ་ཆེར་ཡིན་ས་རེད། སྒོ་བཞི་བསྡམས་ཡག་གི་ཟངས་སྣ་ལེན་གཉིས་བྱས། ཚོགས་ཟངས་བྱས། འོ་ད་འདུག་སེ་བྱས་སྟ་གོན་བྱས་སྟ་གོན་སྡུད་གོན་བྱས། ཕྱོགས་བཞི་ནས་ཨི་ཁུང་དེ་ཚོ་ཨ་ནི་མཛུ་གུ་ཐར་ཐར་འདུག་དེ་འདྲའི་གཅིག་གི་རོ་གཉིས་གཅིག་ཡིན་གཉིས་བཞག་བྱེད་སྟངས་གཅིག་པ་རེད་ཤག་ཨི་ཁུང་ཕིགས་ཤག་ད་ཡིན་ནའི་སྔས་མ་ཡིན་འདིའི་ཆ་ནས་ཤི་མེད་འགྲོ། ད་ཁོང་ཚོས་ཀྱི་དཔྱད་པ་བྱས་ཤག་ག་རེ་ཡིན་ན་བྱས་ནས་དཔྱད་པ་བྱེད་མཁན་ད་ག་ཟེ་རེད་མི་འདུག་ཁོང་ཚོ་ཚན་རིག་དང་སྨན་དོན་མཁས་པ་དང་ལོ་རྒྱུས་མཁས་པ་མིའི་རིག་པའི་གི་འདི་འདྲ་ཤེས་མཁན་དེ་རེད་ཤག་ཨ་ནི་ད་བརྟག་དཔྱད་བྱེད་དུས་ཙམ་པ་ཕལ་ཆེར་མི་དེ་ཚོ་ཀླད་པའི་ནང་ལ་སྲིན་ཞུགས་པ་ཡིན་ན། སྲིན་དེ་བཏོན་ཡག་ཐབས་ཤེས་བྱས་ཡོད་པ་ཡིན་ན། ཡང་མིན་ན་སྨྱོ་བ་ཡིན་ན། འོ་ད་འདི་འདྲ་ཞིག་རེད་ཤག་གང་བྱས་ཁོང་ཚོས་ཀྱི་སྨན་གྱི་ཐོག་གི་དཔྱད་ཅིག་རེད་ཤག་དེ་ལ་གཞིགས་ན་སྐབས་དེ་དུས་ཙམ་པའི་བོད་པའི་གི་མི་དེ་ཚོ་པའི་གཤག་བཅོས་ཀླད་པའི་གི་གཤག་བཅོས་ཚད་མཐོ་པོ་ཅིག་ལ་སླེབས་ཀྱི་ཡོད་པ་དེ་ང་ཚོས་ཁུངས་སྐྱེལ་གསལ་པོ་བྱེད་ཐུབ་ཀྱི་འདུག་གང་ཡིན་ཟེར་ན་ང་ཚོ་ཁུངས་སྐྱེལ་དེ་གང་ཡིན་ཟེར་ན། ཁོང་ཚོས་གཤག་བཅོས་དེ་བྱས་ནས་མི་དེ་ཚོའི་རིགས་དེ་མ་ཤི་བ་བྱས་ནས་ཨ་ནི་ལོ་14 15་བསྡད་ཤག་མི་གསོན་པོ་བསྡད་ཤག་དེ་ང་ཚོས་ཁུངས་སྐྱེལ་བྱེད་ཐུབ་ཀྱི་འདུག་དེ་ག་འདྲས་རེད་ཟེར་ན་ཁོང་ཚོའི་གི་ཨི་ཁུང་ཕིག་ཡ་ལག་ཆ་དེ་རྡོ་ཤིན་ཏུ་རྣོ་པོ་ཅིག་རེད་ཤག་རྡོ་ཤིན་ཏུ་རྣོ་པོ་ཅིག་ཕར་ཕིགས་ནས་ཨ་ནི་གཤག་བཅོས་བྱས་ཚར་བའི་རྗེས་ལ། ཨ་ནི་ནད་པ་དེ་ལོ་14 15་བསྡད་འདུག་ད་གཤག་བཅོས་བྱས་པའི་གི་ཨི་ཁུང་ཕིག་ཡག་གི་རུས་པའི་མཚམས་དེ་ནས་རུས་པ་སྐྱེས་ཤག་རུས་པ་སྐྱེས་སྐྱེས་སྐྱེས་བྱས་ནས་མཚམས་དེ་ནས་རུས་པ་ག་ཚད་སྐྱེས་འདུག་གི་རྩིས་རྒྱབ་ཙམ་པ་ལོ་14 15་འགོར་ཤག་རུས་ཁོག་གསར་པ་སྐྱེས་པ་དེ། འོ་དེའི་ཐོག་ན་ཁོང་ཚོའི་སྨན་བཅོས་དེ་གི་ཨ་ནི་གཤག་བཅོས་བྱས་པ་མ་ཟད་ཀྱི་དེ་ཕན་གྱི་ཡོད་པ་ད་ལོ་དེ་ག་སྐྱོབ་ཐུབ་ཀྱི་ཡོད་པ་དེ་གསལ་པོ་བསྟན་ཤག་སོང་ཙང་ད་ལོ་རྩིས་རྒྱབ་ཤག་དེ་ག་ཚད་ཕྱིན་ཤག་ཟེར་ཙམ་པ་ལོ་5000་ལྷག་ཕྱིན་ཤག་ད་ལོ་5000་ཙམ་གྱི་སྔོན་ལ་ནི་བོད་ལ་ཡ་གཤག་བཅོས་རིག་པ་ཡོད་པ་མ་ཟད་ཀླད་པ་གཤག་བཅོས་བྱེད་ཐུབ་པའི་གི་ཚད་གཞི་འདི་འདྲ་ཞིག་ལ་ཡ་ཨ་ནི་སླེབས་ཤག་ཨ་ནི་དོན་གནད་གཞན་དག་ད་ཨ་ཅང་བརྗོད་མེད་རེད་ཤག་འོ་འདུག་སེ་བྱས་ནས་ད་ལྟ་ངས་སྐབས་སུ་བབས་ནས་ཨ་ལོ་རྒྱུས་ཅིག་ཞུས་ན་བསམ་པ་འདི་འདྲ་ཡིན། ཨ་ནི་དེ་དེ་བཞིན་རེད། ཨ་ནི་བོད་ཀྱི་གཤག་བཅོས་རིག་པའི་སྐོར་ལ་ཡ་ཨ་ནི་ཁྱོད་ད་སྤྱིར་བཏང་གི་ཨ་ནི་གནས་ཚུལ་མ་འདྲ་དེ་འདྲའི་ཨ་ནི་མང་པོ་ཡོང་གི་རེད། ད་ཚང་མ་ཐམས་ཅད་ལ་ལོ་རྒྱུས་དེ་འདུག་སེ་བྱས་ནས་མ་བརླག་ཡག་དེ་གལ་ཆེན་པོ་རེད། འདུག་སེ་གནང་ཟེར། གཞན་དག་གིས་དེ་ཚོ་ད་དེང་སང་ཚན་རིག་གི་ཐོག་ནས་འདྲ་མ་འདྲ་དར་ཡོང་གི་རེད། ལྷག་པར་དུ་ཨ་ནི་དམག་ཆེན་གཉིས་པའི་རྗེས་ལ་ཨ་ནི་ཚན་རིག་དང་བཟོ་ལས་ཡར་རྒྱས་ཕྱིན་ནས་དམག་ཆེན་གཉིས་པའི་རྗེས་ལ་དར་རེད་མ་གཏོགས་ང་རང་ཚོ་ཕ་ཡུལ་ལ་ཡ་སྔ་མོ་སྔ་མོ་ནས་ཨ་ནི་དར་རེད། ཡིན་ནའི་ད་ག་རེ་ཟེར་དགོས་རེད། ཨ་ནི་དམག་འཁྲུག་དང་གཅིག་གི་རྩོད་གཞི། དཔེར་ན་རྒྱལ་པོ་གླང་དར་མ་བཀྲོངས་པ་ལ་སོགས་པ་ད་མདོར་ན་བོད་སིལ་བུར་འཐོར་ནས་ཨ་ནི་ལོ་ཧ་ལམ་400་ཙམ་རིང་ག་ལ་ཨ་ནི་ང་ཚོས་དཔེ་མི་སྲིད་ཀྱི་ཐབས་སྐྱོ་པོའི་ཨ་ནི་ད་བློ་ཕམ་པོ་ཨ་ནི་དཔེ་ཆོས་ལུགས་རྩོད་པ་རྒྱབ་ཕྱིན་སོག་པོའི་དམག་ཡོང་རྒྱ་མིའི་དམག་ཡོང་ནང་ལོགས་ལ་ཡ་རྡོག་རྡོག་ངས་གང་ཞུ་གི་ཡོད་ཟེར་ན་མཐུན་སྒྲིལ་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་ད་ལྟའི་གི་དཀའ་ངལ་འདི་ལ་འཕྲད་པ་རེད་བསམ་བསམ་འདུག་སོང་ཙང་རྗེས་མ་ཡིན་ནའི་ང་རང་ཚོ་གཞུང་ཡིན་ནའི་རེད། སྒེར་ཡིན་ནའི་རེད། སུ་དང་སུ་ཡིན་ནའི་མཐུན་སྒྲིལ་ཟེར་ཡ་དེ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མཐུན་སྒྲིལ་བྱས་ན་སྟོབས་ཤུགས་ཡོད། དཔེ་མི་སྲིད་ཀྱི་དེ་མཐུན་སྒྲིལ་དེ་ཞེ་དྲག་གལ་ཆེན་པོ་འདུག་སྐབས་དེ་དུས་ཙམ་པ་ང་ཚོ་བོད་པ་ཚང་མ་གཅིག་སྒྲིལ་རང་ཡིན་པ་ཞིག་ད་རྒྱལ་པོ་དེ་གིས་ག་འདྲ་བྱེད་ཀྱི་འདུག་ཟེར་ན། དམག་འགྲོ་བའི་སྐབས་ལ་ཡ་ལོ་གསུམ་རེའི་ཐོག་ལ་མནའ་ཆེན་རེ་སྐྱེལ། ལོ་རེ་བཞིན་དུ་མནའ་རེ་སྐྱེལ། མནའ་ག་འདྲ་སྐྱེལ། སེམས་ཅན་བསད། ཀོ་བ་མར་ལོག་བཏིང་། དེའི་སྒང་ལ་ཡ་གློ་བ་དང་སྙིང་དང་དོན་ལྔ་སྤུངས། ཨ་ནི་མ་ནི་ཡ་རྐང་པ་ཁྲག་ལ་ཡ་བཙུགས་བཞག་ནས་གོམ་པ་བོད་ལ་ཡོང་ནས། ཡ་ང་ཚོ་ལུང་པའི་དོན་དག་ལ་ཤི་ནས་ཤི་མཉམ། སྐྱེ་ནས་སྐྱེ་མཉམ་ཡིན་ད་ཟེར་ནས་རྒྱལ་པོས་མནའ་དེ་གི་དེའི་དཔེ་དེ་ཁོ་ར་དྲང་བདེན་མ་བྱས་ན་ཉི་མ་ཟླ་བ་སྐར་མ་གསུམ་གྱི་ཚད་བཙུགས། ད་ལྟ་སྲོག་ཆགས་འདི་བསད་པ་ནང་བཞིན་ཡུལ་ལྷ་གཞི་བདག་ཚོས་ཀྱི་ཚར་བཅད་ཤིག་ཟེར་མནའ་སྐྱེལ་ཚར་བའི་རྗེས་ལ་ཚང་མ་ཐམས་ཅད་ལོ་རྒྱལ་པོའི་རྗེས་ལ་ཡ་ཚང་མ་མནའ་སྐྱེལ་ནས་བོད་པ་ཚང་མ་མཐུན་པོ་ཡོང་ཡག་དང་ཨ་ནི་གཅིག་སྒྲིལ་ཡོང་ཡག་དེ་མནའ་དེ་གིས་བཟོས་ཤག་མནའ་ལ་དཔེ་མི་སྲིད་པའི་རྩིག་པོ། འདི་སོང་ཙང་ཁམས་ཕྱོགས་ནས་མར་ཨ་ནི་དཔའ་བོ་མང་ཆེ་རྒྱ་མིའི་ཁ་གཏད་ལ་མར་བཏང་ཙང་ཁམས་ཕྱོགས་ཀྱི་མི་དེ་ཚོ་མནའ་ལ་རྩིག་པོ་ཡོད་དགོས་ཨ་འདྲ་རེད་ཤག་ཁོང་ཚོས་ཀྱི་ཤག་པོ་ཡིན་ད། མཛུ་གུ་མང་པོ་བརྒྱབ་པ་རེད། མཛུ་གུ་མང་པོ་བརྒྱབ་ཚར་སོང་ད་ཞི་བ་ཡིན་ཟེར་དེ་ཚོའི་གི་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་མི་ཡག་རི་ཡག་ཚད། དཔའ་ཆེ་རི་ཆེ་ཚད། བློ་ཁོག་ཆེ་རི་ཆེ་ཚད། རྒྱ་མི་བཀག་ག་མར་ཁམས་ནས་མར་བཏང་འདུག་ཁམས་ནས་མར་བཏང་ཙང་མ་ནས་མར་དཔའ་བོ་གི་རྒྱུད་པ་འདུག་ཟེར་དེ་དེང་སང་རྒྱུད་པ་ཡོང་དགོས་ཨ་འདྲ་རེད་ཤག་ཁམས་པ་དེ་ཚོ་མནའ་ལ་རྩིག་པོ་ཡོང་དགོས་ཡ་དེ་ཡིན། དེ་ད་ལྟ་མདོར་ན་ང་ཚོས་གཅིག་སྒྲིལ་བྱེད་དགོས་ཡ་དེ་སྔ་མའི་ཉམས་མྱོང་ལ་བརྟེན་ནས་ཧ་ཅང་གི་རིག་པའི་གི་གནས་སྦྱང་མཁན་ཅིག་ཡིན་ནའི་རེད། དེ་མིན་གྱི་སྲིད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ག་རེའི་ཐོག་ལ་ཡིན་ནའི་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡ་དེ་འདྲའི་རེ་ཅིག་ལེ་ཚན་ཅིག་ཆགས་ཀྱི་འདུག་ད་བྱས་ཙང་ང་ཚོ་སྨན་གྱི་མིག་སྐོར་ལ་ལོ་རྒྱུས་ཀྱི་འདི་འདྲའི་རེ་ཅིག་ངས་སྤྱིར་བཏང་མིག་དེ་ལ་ཡ་ན་ཚ་རོབ་ཙམ་ཞུས་པ་ཡིན་ན་སྣ་ཁ་མ་འདྲ་30་ལྷག་ཡོད་རེད། 30་ཕལ་ཆེར་33་ཙམ་མེད་འགྲོ། མིག་གི་མིག་ཚ་ལ་སོགས། མིག་ཚ་ལས་ག་རེ་ཟེར་སྐམ་ཚ་གཤེར་ཚ་ལ་སོགས། དྲག་ཆར་ཕོག་པ་ལ་ཟེར་ཡ་སོགས། མིག་ར་ཟེར་ཡ་ལ་སོགས། ད་ཁྱོན་33་34་འབྱོར། ད་འདིའི་ནང་ནས་ངས་ཀྱི་ཞུ་ཡ་དེ་ད་ལྟ་གྲིབ་དེ་རེད། གྲིབ་དེ་ལས་ཕྱི་གྲིབ་ནང་གྲིབ་བར་གྲིབ། འདི་གསུམ་གྱི་ནང་ནས་ངས་དམིགས་བསལ་དེ་ང་ཚོས་གཤག་བཅོས་བྱེད་རུང་བ་དེ་བར་གྲིབ་དེ་རེད། བར་གྲིབ་དེའི་སྐོར་ལ་རེད། ད་ལྟ་ཞུ་བཞིན་པ་དེ་ག་ཚང་མ་བར་གྲིབ་ཅིག་ནང་དེ་རེད། ཕྱི་གྲིབ་དེ་ག་འདྲ་ཟེར་གྱི་འདུག་ཟེར་ན། ཕྱི་གྲིབ་དེ་མིག་གི་ག་རེ་ཟེར་དགོས་རེད། ཚིལ་བུའི་གི་ཕྱི་ལོགས་ལ་རྩ་དང་རྒྱུས་པ་ཤ་ལེབ་རུ་དེ་འདྲ་བྱས་བྱས། ད་དེ་བཅོས་ཁག་པོ་ཡིན་ཟེར། དེ་བཅོས་ཁག་པོ་ཡིན་ཟེར། འོ་དེ་དེ་འདྲའི་གི་ཕྱི་གྲིབ་ཀྱི་དེ་གྲིབ་བྱས་ནས་ཨ་ནི་མིག་མ་མཐོང་། དེ་སྨན་པའི་རྐྱེན་དེ་འདྲའི་འདབ་ཆགས་དེ་འདྲ་ཕོག་དྲག་ཆར་ཕོག་ཕིར་ཏོ་དེ་འདྲ་བྱས། འོ་དེ་འདྲའི་རྐྱེན། ད་ནང་གྲིབ་དེ་བྱེད་ཐུབ་ཁག་པོ་ཡིན་ཟེར། ནང་གྲིབ་དེ་མིག་གི་ཆུ་གཏིང་ནས་མར་མིག་གི་རྩ་དང་མིག་ཆབ་ཀྱི་ནང་ལ་རེད། མིག་ཆབ་ཟེར་བ་གང་ཟེར་ད་མིག་གི་ཆུ་ཡི་གི་ཁྱིམ་ནང་རེད། མིག་གི་ཆུའི་ཁྱིམ་ནང་རེད། མིག་གི་ཆུའི་ཁྱིམ་ནང་སྐྱོན་ཤོར་གྱི་རེད། མིག་གི་ཆུའི་ཁྱིམ་དང་མིག་གི་ཆུའི་ཁྱིམ་ནས་མར་གཏིང་ནས་མར་ཕྱིན་བྱས་ནས་རྩ་ལ་སྐྱོན་ཤོར་གྱི། མིག་གི་ཆུའི་ཁྱིམ་ནང་སྐྱོན་ག་འདྲ་ཤོར་རེད་ན། མིག་གི་ཆུའི་ནང་ལ་སྣག་ཚ་ནག་པོ་ཤོར་བ་ནང་བཞིན་བྱས་ནས་ད་གང་ལྟར་བཀག་ཡོང་གི་རེད། མ་མཐོང་བྱས་ནས། འོ་འདུག་བྱས། ད་ཡིན་ན་དེའི་རིགས་ལ་སྨན་བཅོས་མེད་པ་ཡོད་མ་རེད་པས་ཟེར་ན་དེ་ཡང་མེད་པ་མ་རེད། ད་ཡང་གསལ་བྱེད་རིལ་བུ་རྒྱུན་རིང་པོ་བཏང་དགོས་ཡ། ཨ་ནི་ལྕགས་རིལ་དང་ཨ་ནི་ག་རེ་ཟེར་ཉི་ཟླའི་འཁོར་ལོ་བཏང་དགོས་ཡ། རིན་ཆེན་རིལ་བུ་བཏང་དགོས་ཡ། ཨ་ནི་སྤྱོད་ལམ་བཟང་པོ་བྱེད། ཟས་སྤྱོད་བྱས་ན་ཡང་མ་ཕན་པ་འདི་འདྲ་མ་རེད། ད་གིན་ཐོས་པ་དེ་ཚོ་འདྲ་རེད། རྩ་བའི་གི་ད་ལྟ་དམིགས་ས་དེ་ཨ་ནི་བར་གྲིབ་ལ་ཡ་དམིགས་བྱས་ནས་ངེད་ཀྱིས་འདི་ཞུས། ད་དེ་ནས་ཨ་ནི་སྤྱིར་བཏང་གི་ག་རེ་ཞུ་ཡ་འདུག་ཟེར་ན། ག་རེ་ཡིན་གོ། མིག་དེ་བར་གྲིབ་འདྲ་རེད། ད་བར་གྲིབ་འདྲ་བ་དེ་ག་དུས་མང་ང་འདུག་གས། ག་པར་ཡོད་རེད། ལོ་ཆེ་ཆུང་ག་འདྲ་ཅིག་ལ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཕལ་ཆེར་ལོ་50་ཡར་བརྒལ་སོང་ན་ཨ་ནི་དེ་བར་གྲིབ་དེ་ཧ་ལམ་བར་གྲིབ་ན་མཁན་མང་ཆེ་ལོ་དེ་ཡར་འདེབས་ཀྱི་རེད། ལོ་ཆུང་བ་དང་གཞོན་པ་དེ་ལ་བར་གྲིབ་མི་འདུག་དེའི་ང་རང་རྒྱུ་མཚན་འདུག་བསམ་དང་། ད་ལོ་རྒས་ཡོང་དུས་ཙམ་པ་ཨ་ནི་ལུས་པོའི་གི་ལུས་ཟུངས་ལ་ཨ་ནི་འཕོ་འགྱུར་ཕྱིན་པའི་རྟགས་དང་། ཡང་ན་ལུས་ཟུངས་ལ་ཡ་གང་ཞུ་བ་རེད། ད་ཅིག་གི་ནུས་ཤུགས་ནུས་པ་རྫོགས་པའི་རྟགས་རེད། འཇུ་བྱེད་ཀྱི་ཨ་ནི་མཐུ་ཉམས་ནས་ཨ་ནི་དྭངས་མ་གང་ཟེར་དགོས་རེད། ལུས་ཟུངས་ལ་མ་སྨིན་པའི་ཆེད་ཨ་ནི་རླུང་གི་བྱེད་ལས་ལ་ཁོ་ཕྱོགས་ཀུན་ལ་གཏོར་ནས་ཡོང་ནས་རྩ་ལམ་བརྒྱུད་བྱས་ནས་མཆིན་པའི་རྩ་བརྒྱུད་དེ་ནང་བཞིན་གྱི་ཨ་ནི་མིག་ལ་སླེབས་པ་དེ་འདྲ་ཞིག་རེད་བསམ། དེ་ནང་བཞིན་གྱི་ཨ་ནི་ཟས་སྤྱོད་ཀྱི་ཁྱད་པར། འགྲོ་གི་རེད་ལ། ཡུལ་དུས་ཀྱི་ཁྱད་པར་འགྲོ་གི་རེད། བསམ་བློའི་རང་བཞིན་གྱི་ཁྱད་པར་འགྲོ་གི་རེད། སེམས་ཁྲལ་ཞེ་དྲག་བྱས་མིག་ཆུ་བཏང་ངུས་བྱས་འདི་འདྲའི་གི་རྐྱེན་འདི་འདྲ་ཡོང་སྲིད་རེད། བག་གྲིབ་དེ་འདི་འདྲ་ཞིག་འདུག་ད་ཡང་ཟས་དང་སྤྱོད་ལམ་ཡུལ་དུས་འདི་འདྲའི་གི་ཁྱད་པར་འདུག་དཔེར་ན་ཆུ་བག་ཚ་ཅན་ཡོད་བཞག་པ་འདི་འདྲའི་ཆུ་ཚ་ཚ་པོ་གྲོག་རོག་འདི་འདྲ་ཡོད་བསྡད་པ་འདི་འདྲ་དང་། ད་འདི་ནས་བསྡད་ས་ཞྭ་དང་རློན་པ་རླངས་པ་དཔེ་དུག་རླངས་ཡོད་བསྡད་པ་འདི་འདྲའི་གི་ཨ་ནི་མི་དེ་ལ་ཡ་ཨ་ནི་ཏན་ཏན་གྱི་འབྲེལ་བ་ཡོད་རེད་བསམ། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ཟས་སྤྱོད་ལ་ཧ་ཅང་གི་འབྲེལ་བ་ཡོད་རེད་བསམ། ག་རེ་ཟེར་དགོས་རེད། རུས་པ་དང་རུས་སྲུང་གསུངས་ཤག་ད་རུས་པ་ཟེར་ན་རུས་པ་རང་། སྲུང་ཟེར་ན་ལྷམ་འཁྲུ་རྒྱབ་ཤག་རེད་པ། རུས་སྲུང་བྱས། ཨ་ནི་ཚ་སྐྱུར། རོ་ཚ་སྐྱུར་དེ་མིག་ལ་ཡ་དམིགས་བསལ་གྱི་ཡང་ནས་ཡང་སུ་གསུང་གི་འདུག་ཚ་སྐྱུར་དེ། ཚ་སྐྱུར་དེ་ཕལ་ཆེར་མཆིན་པ་དང་མཉམ་དུ་འབྲེལ་བ་བྱས་ནས་དགོངས་པ་བཞེས་ཀྱི་ཡོད་ས་རེད། རོ་ཚ་སྐྱུར་དེ་གིས་གནོད་ཀྱི་རེད་བསམ་ནས་ཡང་སེ་གསུང་གི་འདུག་ཚ་སྐྱུར་དང་རུས་སྲུང་། དམིགས་བསལ་ཚ་སྐྱུར། དེ་ནས་བཙོང་སྒོག་གསུང་གི་འདུག་སྒོག་བཙོང་དང་སྒོག་པ་སློང་རྐྱེན་དེའི་སྐབས་ལ་ཤུགས་ཆེན་པོ་དེ་རང་གསུང་ཡོང་གི་རེད། བཙོང་སྒོག་བསྟེན་དྲགས་པ། དེ་ནས་དཔེ་ཚ་སྐྱུར་བསྟེན་དྲགས་པ། དེ་འདྲ་བྱས། རོ་དེ་འདྲའི་གི་རིགས་བསྟེན་དྲགས་པ། འདིའི་ནང་ལ་ཡ་དེ་འདུག་ཟ་པོ། ཟ་པོ་དེ་གས་ཞེ་པོ་ཞིག་གནོད་ཀྱི་ཡོད་པ་འདྲ། གནས་ཚོད་ཟེར་ཙམ་པ། ད་གཉིད་པ་རེད་ཟེར། ཕལ་སྐད་གཉིད་པ་རེད་ཟེར་ཚང་མ་བཀོད་ཡོད་ཆོག་རེད། རྒྱབ་ལོགས་ལ་ཡ་རྔུལ་ཆུའི་གི་ཐིགས་པ་ཡོད་དེ་ཡིན་ཤི་ཤི་ཤི་གཉིད་པ་རེད། འོ་དེ་འདྲའི་གི་གནས་ཚོད། དེ་འདྲའི་གི་ནི་གནོད་ཀྱི་ཡོད་པ་གསུངས་པ་རེད། ཡང་ཉ་དེ་གིས་ཕན་གྱི་རེད་ཟེར་གསུངས་ཤག་ཉ་གི་ཨ་ནི་ཅིག་བཏང་ཟེར་ཡ་དེ་འདྲ། ཉའི་ཁུ་བ་རུ་དེ་འདྲ། ཉའི་སུབ་རུ་དེ་འདྲ་བཏང་ཟེར་གསུངས། དེ་སྐབས་ལ་ག་རེ་ཟེར་ན་གྲིབ་སླེབས་ཡོང་དུས་ཙམ་པ་སྔོན་འགོག་བྱེད་དགོས་ཀྱི་འདུག་ཨ། སྔོན་འགོག་གི་སྨན་གསལ་བྱེད་རིལ་བུ་ཟ་ཡ་འདྲ་མ་འདྲ་ཡོད་པ་དེ་འདྲའི། རྩ་བའི་གི་ནད་པ་སོ་སོའི་གི་སྨན་ནད་ཀྱི་གཞི་ལ་གཞིགས་པའི་སྨན་བཅོས་བྱས། དེའི་ཐོག་ལ་ཨ་ནི་གསལ་བྱེད་རིལ་བུ་ལ་སོགས་པ། ཀེ་ཧན་བླུག་ཡ་ལ་སོགས་པ། ཟས་སྤྱོད་གཟབ་གཟབ་བྱེད་ཡ་ལ་སོགས་པ། འོ་དེ་འདྲའི་ཨ་ནི་གྲས་རེད་ཤག་སྔོན་འགྲོའི་སྐབས་ལ་ཨ་ནི་ལོང་ག་ཟེར་བ་རེད། དེ་ག་རེ་འདུག་གས་ཟེར་ན་སྨིན་མ་སྨིན་གྱི་ད་ཁྱོན་རྟགས་དེ་རེད། རྟགས་དེ་ད་སྤྱིར་བཏང་ཨ་ནི་རིམ་པས་རིམ་པས་ཅིག་རྟགས་འདི་འདྲ་ཡོད་ན། གལ་ཆེ་ཤོས་རྡོག་རྡོག་འདི་རེད་ཤག་སྨིན་ཡག་གི་དུས་ལ་ཏག་ཏག་སླེབས་པ་ཡིན་ན་ཨ་ནི་ལག་པས་ཀྱི་མིག་གི་མདུན་ལ་ཡ་གཡུག་གཡུག་བྱས་པ། ང་གཡུག་གཡུག་བྱེད་ཀྱི་འདུག་ང་ད་དེ་མ་གཏོགས་མཐོང་མི་འདུག་ང་གཡུག་གཡུག་དེ་མཐོང་གི་འདུག་དེ་འདྲ་གཅིག་བྱས། ཨ་ནི་ཉི་མ་ཕྱི་ལོགས་ལ་མར་ཁྲིད་བྱས་ཉི་མ་ལ་མིག་བསྟན། འོ་ད་ཉི་མ་མཐོང་གི་འདུག་གཞན་ག་གེ་མཐོང་ཡ་མེད། ཟླ་བ་མཐོང་གི་འདུག་ཉི་མ་མཐོང་གི་འདུག་ད་ག་ནང་བཞིན་ཞུན་མར་མཐོང་གི་འདུག་ད་འདི་མ་གཏོགས་ག་གེ་མཐོང་གི་མི་འདུག་ཟེར་དུས་ཙམ་པ། འོ་ད་མཐར་ཐུག་པའི་གི་སྨིན་པའི་གི་རྟགས་ཨ་ནི་ཐུན་མོང་མ་ཡིན་པ་འོ་དེ་འདྲ་ཞིག་རེད་ཤག་འདི་མིན་པའི་ཨ་ནི་མཛུབ་གུ་མཐོང་མ་མཐོང་ར་བ་དེ་འདྲའི་ད་དེ་འདྲའི་ཡོད་རེད།